ལོང་དུ་འཕངས་མི་འདུག་མ་གཏོགས་ད་དེ་གཅིག་པ་གཅིག་པ་ད་རེད་ཤག་དེ་ནས་ཟ་རྒྱུ་ཞིག་གི་རྒྱུད་ཀྱི་ནང་ལ་བཤད་ཡོད་རེད། དམྱལ་བ་དང་ལྷ་དང་དེ་ག་ནང་བཞིན་འཁོར་འདས་ཟེར་ཡ་དེ་སེམས་དག་མ་དག་གི་སྣང་བ་རེད། སེམས་དག་ན་བདེ་འགྲོ་དང་དེ་ནི་མྱང་འདས་ཀྱི་སོགས་དུ་སྣང་བ་རེད། སེམས་མ་དག་ན་འཁོར་བ་དང་འཁོར་བའི་ནང་ནས་ངན་སོང་ཟེར་ཡ་དེ་སྣང་བ་རེད། དེ་གི་དག་མ་དག་གི་སྣང་བ་ཙམ་རེད་མ་གཏོགས་གཞན་དག་ཞིག་ཡོད་མ་རེད་གསུངས་པ་དེ་རེད་ད། དོན་དག་རྡོག་རྡོག་དེ་རེད་ད། དོན་དག་རྡོག་རྡོག་དེ་ཡིན་དུས་དེ་མོས་གུས་ཀྱི་སེམས་རྒྱུད་དྲི་མ་དག་ནས་ཆགས་པ་ཡིན་ན་དེ་ཁོ་སྣང་ཡག་ཡིན་ཁ་རེད་བ། དེ་འདྲ་ཟེར་ཤོག་རེད། དེ་ད་མོས་གུས་དེ་དཔེ་གལ་ཆེན་པོ་རེད་ལ། མོས་གུས་བླ་མ་རྣལ་འབྱོར་རེད་བ། དེ་མོས་གུས་མེད་ན་མོས་གུས་རྣལ་འབྱོར་ག་རེ་བྱ་ཡ། ཞེས་པའི་གནད་ཚང་བས་ཟེར་ཆ་ཚང་ཚང་རེད་ད། ད་དེ་ཚང་ན་སྣང་གི་རེད་པས་ཟེར་དེ་སྣང་གི་རེད། མདོ་ཏིང་འཛིན་རྒྱལ་པོ་ལ་ཁུངས་བཅོལ་རེད། ཅི་ད་མདོ་ཏིང་འཛིན་རྒྱལ་པོ་དེ་དེ་ནི་དཔེ་མདོ་དྲང་མོ་རེད་ལ། ལྷག་པར་དུ་ད་འགྲོ་མགོན་བཀའ་བརྒྱུད་པ་གི་ཕ་ཆོས་རྣམ་གཞག་གི་རལ་གྲི་ཟེར་ཡ་དེ་ཏིང་འཛིན་རྒྱལ་པོའི་མདོ་རེད་བ་ད། དེ་ལ་ཁུངས་བཅོལ་རེད། གང་ཡིན་ཟེར་དུས་དང་པོ་ཞུ་མཁན་ཟླ་བོ་གཞོན་ནུ་རེད་བ། ཟླ་བོ་གཞོན་ནུ་དྭགས་པོ་རིན་པོ་ཆེ་སྐུ་གོང་མ་རེད་བ། མ་འོངས་པ་ལ་ཕྱག་རྒྱ་ཆེན་པོའི་ཟེར་ན་ཡང་འདྲ་ཏིང་ངེ་འཛིན་རྒྱལ་པོ་སྤེལ་གི་ཡིན་ཟེར་ཁས་ལེན་མཁན་དེ་དྭགས་པོ་རིན་པོ་ཆེ་དང་། དེ་ནས་དུས་གསུམ་མཁྱེན་པ་དང་འབའ་རོམ་དར་མ་དབང་སོགས་ཁོ་ཚོ་གི་གྲས་རེད་ཡིན་གསུངས་ནས་བོད་ཤོག་མོ་ཡག་ཤོག་གི་ནང་ལོགས་ལ་དྭགས་པོ་རིན་པོ་ཆེ་གི་ཞལ་བཞེས་གནང་སྟེ་དེ་བཟོས་རེད། དེ་རེད། འོ་དེ་ཡིན་དུས་ད་ཕྱག་རྒྱ་ཆེན་པོའི་དེ་ནས་མདོ་ལོག་གི་ཁུངས་བཅོལ་ས་དེ་ཏིང་འཛིན་རྒྱལ་པོའི་མདོ་རེད། ང་ཚོའི་ཕ་ཆོས་རྣམ་གཞག་གི་རལ་གྲི་རེད་ད་དེ། དེ་ལ་ཁུངས་བཅོལ་ཤོག་མདོ་ལས། ཏིང་འཛིན་རྒྱལ་པོའི་མདོ་ལས། འཆག་ཅིང་རྐང་པ་སྤོས་ནས་འགྲོ། འདུག་གདན་ལ་འདུག་འགྲེང་ཡར་ལངས་ཉལ་མར་བསྡད། ག་རེ་གི་སྐད་ཆ་ཡོད་མ་རེད། མི་གང་ཐུབ་པ་ཟླ་བ་ཟེར། ཐུབ་པ་ཟླ་བ་ཟེར་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་དྲིས། དེའི་མདུན་དུ་སྟོན་པ་བཞུགས་བཞུགས་ག་རེད་ཟེར། ག་ཤེད་ཅན་ནི་སླེབས་འོང་དགོས་མ་རེད་ཟེར། ང་ཚོ་འདྲ་བོ་ཡིན་དུས་དུ་ཐོངས་མཆན་དེ་ཚོ་མི་ཐོབ་ནས་དཀའ་ལས་འཕྲད་ནས་དེ་ནས་མཆིལ་མ་བཏང་ནས་སླེབས་དགོས་རེད། དེ་འདྲའི་ཞིག་བསམ་མནོ་མ་རེད་ཟེར་གོ་རེད། སུ་གི་ཡིད་ལ་ཟེར་ན་ད་ག་རང་བཞུགས་ག་རེད། བཞུགས་དུ་ཡིན་ག་རེད་གསུངས་རེད་བ། རྟག་ཏུ་བཞུགས། དེ་འདྲའི་ཞིག་བསམ་མནོ་བཏང་མཁན་སངས་རྒྱས་བཅོམ་ལྡན་འདས་དྲན་མཁན་མི་དེ་ཉིད་ནི་མ་འོངས་པ་ལ་ཏན་ཏན་ངེས་པ་ཅན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་གསུངས་པ། གཏན་དུ་རྒྱ་ཆེན་མྱ་ངན་འདས་པར་འགྱུར་ཟེར་ཡ་དེ་དེ་རེད་དེ། འོ་ད་གཏན་དུ་ད་མོས་གུས་ལ་གནས་ནས་ཞེས་པ་བཞིན། ད་སྣང་བ་རེད། ད་སྣང་དགོས། ད་མོས་གུས་དེ་གལ་ཆེ་ཤོས་རེད། ད་སྣང་ཟེར་ད་དེ་རེད། གང་ཡིན་ཟེར་ན་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་ཐུགས་ཆོས་སྐུའི་ངོ་བོ་ལ་གྲུབ་པ་ཡིན་པ་དང་སྨོན་ལམ་མཐའ་ཕ་རོལ་ཏུ་ཕྱིན་པ་ཡིན་དུས་ད་ཆོས་སྐུ་གཟུགས་སྐུ་སྣང་ཟེར་ལ་རྒྱུ་གསུམ་ཡོད་པ་གི་ནང་དེ་གཉིས་ཚང་ཚར་རེད། ད་མ་ཚང་བ་དེ་རང་གི་སེམས་རྒྱུད་མ་དག་ནས་ཚང་བ་མ་རེད། ད་དེ་དག་ཡག་གི་ཆེད་དུ་ད་མོས་གུས་ལ་གནད་དུ་བསྣུན་རེད། མོས་གུས་ལ་གནད་དུ་བསྣུན་ད་ན་ཤར་ཡག་ཡིན་གི་རེད། ད་དེ་ཤར་ཡོང་ཡ་རེད་བ། ད་དེ་ཤར་བ་ད་འདི་བསམ་བློ་བཏང་ཤོག་ད་འདི་ཤར་ཡོང་བ་དེ་བསམ་བློ་བཏང་དགོས་རེད་མ་གཏོགས་གཅིག་ཏུ་བཟོས་ཡོད་མ་རེད། ད་ཕ་བསྐྱེད་རིམ་སྒོམ་ནས་རེད་ཟེར་ནས་གཅིག་རྩ་གཉིས་རྩ་ཟེར་ནས་ཡི་གེ་སྒོམ་ཡི་གེ་འོག་སྤྲོས་ཕར་འགྲོ་ཚུར་འགྲོ་མང་པོ་ཞིག་སྙིང་ཡོང་མང་པོ་ཡོད། དེ་འདྲ་བཟོས་ཡོད་མ་རེད། དེ་རེད། ད་དག་སྣང་ཟེར་དག་སྣང་གི་ངོ་བོ་ལ་ཕར་སྣང་སོང་རེད། དེ་རེད། བླ་མ་སྣང་རེད། དེ་ཞེས་པ་བཞིན། སྐད་ཅིག་གིས་རང་སེམས་དག་པ་སྣང་བ་ལ་སྣང་རེད། དེ་རེད། ད། ད་རང་སེམས་དག་པ་སྣང་བ་ལ་སྣང་དུས་ཡང་དེའི་སྣང་སྟངས་ཤིག་ཡོད་ར། ད་འདི་སྣང་སྟངས་མདོ་རྒྱུད་མན་ངག་སྐོར་གྱི་བཅུད་འདུས་པ་ལ་ར། ད་འདི་དེ་ནི་བླ་མེད་ཀྱི་ནང་དུ་ནི་ལུས་དཀྱིལ་སྒོམ་སྟངས་དེ་ལ་བསམ་བློ་བཏང་ཡོད་ར། ད་ཞེས་དེ་ནི་སྐད་ཅིག་གིས་རང་སེམས་དག་པ་སྣང་བ་ལ། ད་དེ་ཡང་ངའི་རང་བཟོ་མ་རེད། རྗེ་བཙུན་མི་ལ་ག་དེ་ནི་རྣམ་ཐར་དང་སྦྱར་ར། དེ་ནི་རིག་འཛིན་གོང་མའི་ག་དེ་ནི་རྣམ་ཐར། རྗེས་འཇུག་འོག་མའི་ཉམས་ལེན་ལབ་ར། ཁ་ཤས་ནང་ནི་སྔོན་བྱུང་སྟོན་པའི་སྐྱེས་རབས། རྗེས་འཇུག་འོག་མའི་ཉམས་ལེན་ལབ་ར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ལ་འདི་འདྲ་འདི་འདྲ་འདི་འདྲ་བཟོས་རེད་ཟེར་དུས་ང་ཚོ་དེ་ཉམས་ལེན་བྱེད་དགོས་ཀྱི་རེད། ད་ག་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་སྦྱིན་པ་བཏང་ཟེར་ང་ཚོས་སྦྱིན་པ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཚུལ་ཁྲིམས་སྲུང་རེད་ཟེར་དུས་ང་ཚོས་ཚུལ་ཁྲིམས་སྲུང་དགོས་ཀྱི་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ལ་བཟོད་པ་སྒོམ་རེད་ལབ་དུས་ང་ཚོས་བཟོད་པ་སྒོམ་དགོས་ཀྱི་རེད། དེ་རེད། ད་ཞེས་པ་བཞིན་སྐད་ཅིག་གིས་རང་སེམས་དག་པ་སྣང་བ་ལ་རྗེ་བཙུན་མི་ལ་རས་པས། སྐུ་ཕྱི་གསལ་ནང་གསལ་གྱི་གསང་གནས་སུ་རྡོ་རྗེ་གདན་གྱི་ལྟེ་བར་བདེ་མཆོག་འཁོར་ལོ། ཐུགས་ཀར་དགྱེས་པ་རྡོ་རྗེ། ད་འདི་ཚོ་ཐམས་ཅད་ཡི་དམ་གྱི་ལྷ་ར། མགྲིན་པར་མ་ཧཱ་མ་ཡ། སྨིན་མཚམས་སུ་སངས་རྒྱས་ཐོད་པ། སྤྱི་བོ་ལ་གསང་བ་འདུས་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས་འཇའ་ཡི་གུར་ཁང་གི་ནང་དུ་སྐུ་སྣང་ལ་རང་བཞིན་མེད་པ་ཁྲ་ལམ་མེ་བཞུགས་པའི་རྫུ་འཕྲུལ་དེ་བསྟན་མཁན་དེ་རྗེ་བཙུན་མི་ལ་རས་པ་ཟེར། བསྟན་ས་དེ་རས་ཆུང་པ་ལ་བསྟན་ཡོད་རེད། དེ་རེད། དེ་ནས་སྐྱབས་མགོན་གྱི་སྐབས་སུ་བསྟན་ཡོད་རེད་བ། དེ་རས་ཆུང་པ་ལ་བསྟན་པའི་ཡི་དམ་རྣམས་བླ་མ་ལ་གནས་གྱུར་པ་ལྟ་བུ། ཡི་དམ་རྣམས་བླ་མ་ལ་གནས་གྱུར་པ་ལྟ་བུ་ཟེར་ནས་དེ། དེ་ནས་བླ་མ་ལ་སྣང་བ་དེ་རང་སེམས་སྣང་བ་ཡིན། ཡི་དམ་སྣང་བ་དེ་རང་སེམས་ལྷར་སྣང་བ་ཡིན་མ་གཏོགས་དེ་ལས་ལོགས་སུ་གྱུར་པ་མེད་གསུངས་ནས་ཏི་ཤྲི་རས་པ་གོང་ལུང་འཕངས་ཟེར་བ་དེའི་ནང་དུ་ནི་གསུངས་མཛད་གསུངས་པ་དེ་རེད། འོ་ཡ། དེའི་ཚུལ་ནང་གི་སྐུ་སྣང་བསྟན་དུས་དེ་ཡི་དམ་ནི་བླ་མ་གནས་གྱུར་པ་ལྟ་བུ་ཞིག་ཏུ་འཆར་ཆོག་གོ་རེད། ད་དེ་རེད། ད་འདི་ཁྲིད་ཡིག་རེད། འདི་ཁྲིད་ཡིག་ལོགས་ཀ་ལ་མི་དགོས་པ་བཟོས་རེད་ད། ཁྲིད་དང་འདོན་ཆ་གཉིས་ཀ་རྒྱ་བོད་གཅིག་ཁྱུ་བཟོས་ནས་ཁོ་རང་ཚོར་དེ་ནས་གཅིག་བཟོས་བཞག་པ་རེད། དེ་རེད། དེ་རེད་ད། ད་དེ་འདི་ད་དེ་འདྲའི་འཆར་བ་དེ་ད་དེ་གི་ངག་དེ་ཉིད་ལ་གང་བརྗོད་དགོས་ཟེར་ན། ད་སྣང་ཞིང་སྲིད་པའི་ཆོས་རྣམས་ལ་ཟེར། སྣང་སྲིད་འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་ལ། འདི་མདོ་མཚན་ཉིད་ཐེག་པ་རེད། ཤེས་རབ་རྩལ་གྱིས་བརྟགས་པ་ན་ཟེར། ཤེས་རབ་ཀྱི་བརྟག་དཔྱད་ཟེར་ཡིན་པའི་གནས་སྐབས་སུ་ལ་རིག་པ་གི་བརྟག་དཔྱད་ཟེར། འདི་དཔྱད་སྒོམ་ཟེར་ཡ་དེ་རེད། དེ་བརྟག་པ་ཟེར་ན། རྨི་ལམ་ཉམས་སུ་མྱོང་བ་བཞིན་རང་སེམས་འཁྲུལ་པའི་སྣང་བ་ཆགས་འདུག་རྨི་ལམ་ཉམས་སུ་མེད་བཞིན་དུ་སྣང་བ་རང་སེམས་འཁྲུལ་པའི་སྣང་བ་ཙམ་ཡོད་རེད། མ་གཏོགས་ཡོད་མ་རེད། འཁྲུལ་པ་སངས་ཟེར་གྱི་གནད་འགག་དང་པོ་དང་དམ་པ་ཟེར་ན་ཡང་འདྲ་མཆོག་ཏུ་གྱུར་པ་སེམས་ངོ་སྤྲོད་པ་དེ་རེད། སེམས་ངོ་སྤྲོད་པའི་བྱིན་རླབས་ཅན་དེ་ག་རེ། བླ་མ་རིན་ཆེན་ལྟ་བུ་གང་ཡིན་ཟེར་ན་རིན་པོ་ཆེ་ཟེར་དུས་དགོས་འདོད་འབྱུང་ར། དེ་ཡི་རྐྱེན་དུ་འཁོར་འདས་ཀྱི་བདེ་སྐྱིད་ཡོངས་རྫོགས་དེ་བླ་མའི་བཀའ་དྲིན་ལ་བརྟེན་ནས་འབྱུང་གི་ཡོད་རེད་པ། བླ་མ་རིན་ཆེན་ལྟ་བུ་ནི་མིག་འོད་ཅན་ལ་སྣང་ཆོག་གོ་རེད་ཟེར་རེད་པ། ད་བླ་མ་རིན་ཆེན་ལྟ་བུ་ད་ཁོ་སྣང་ཆོག་ཆོག་གོ་རེད། ད་ང་ཚོ་ལ་མིག་འོད་མེད་དེ་དེ་སྣང་ཧོ་མ་རེད་དེ། ལྷག་དེ་གོ་ད་ཡོད་ན་སྣང་ཆོག་ཆོག་གི་ཆགས་པ་རེད། དེ་རེད། མིག་འོད་ཅན་ལ་སྣང་བ་ནི་འགྱུར། ད་དེ་སྣང་བཞག་པ་རེད། ད་ཚོ་ཤ་ནི་མ་གཏོགས་བཟོས་བཞག་པ་རེད། ལྟ་བུ་དེའི་རྒྱུ་ཅན། མོས་གུས་ལ་གནད་དུ་བསྣུན་པ་ན། དེ་ནས་ད་འདི་རེད། མོས་གུས་ལ་གནད་དུ་ད་ཤར་སྟངས་བླ་མ་ག་འདྲ་ཤར་རེད་ཟེར་ན་འདི་འདྲ་ཤར་རོ་རེད་ད། ཤར་སྟངས་དེ་གོ་བ་དེ་ད་ལྟ་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ལུས་དཀྱིལ་སྒོམ་ཡ་དེ་དང་གཅིག་པ་འདྲ་བོ་ཞིག་ནས་གཟིགས་རོ་བ། དེ་བསྣུན་པ་ན། ད་མོས་གུས་ལ་གནད་དུ་བསྣུན་ནས་མོས་གུས་ལ་ཤུགས་རྒྱག་དགོས་གོ་རེད། མ་ན་མོས་གུས་ཤུགས་མ་རྒྱག་ན་སྣང་གི་མ་རེད་བ། ད་སྔར་ཡང་མཐོང་གི་མ་རེད། ད་དུང་ཡང་མཐོང་གི་མ་རེད། དེ་གནད་དུ་བསྣུན་པ་ན། ནང་ད་ད་འདིའི་ཚིག་དེ་སྐོར་གཏོང་ན་འགྲིག་གི་རེད། མ་གཏོང་ན་འགྲིག་གི་རེད། ད་འདོན་བཞག་གི་སྐད་ཆ་གལ་མ་རེད། སེམས་ཀྱི་བསམ་བློ་གཏོང་ཡ་ར། དེ་ནས་རང་གི་མདུན་ཐད་ལ་སྒོམ་ཁ་རེད། ད་རང་ཉིད་གང་ཡང་སྒོམ་མ། རང་ཉིད་ཐ་མལ་པ་རེད། གང་གང་བཟོས་མ་རེད། རང་གི་མདུན་ཐད་ལ་སྒོམ་ནས། རང་གི་མདུན་ཐད་ཀྱི་ནམ་མཁའ་འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ་ཟེར། སྤྱིར་བཏང་ལས་དག་པ་དང་ལོངས་སྐུ་གི་ས་བོན་འདེབས་ཡག་གི་ཆེད་དུ་འདུག་བསམ་བློ་བཏང་རེད་བ། ད་ལྟ་དེ་ནས་རྗེ་བཙུན་མི་ལ་རས་པ་གིས་ཀྱང་དེ་ནས་འཇའ་ཚོན་གྱི་ནང་ལོགས་ལ་ཡིན་པའི་གི་སྐོར་དེ་ཚོ་ཐམས་ཅད་ད་རྣམ་ཐར་ནང་ནས་བཤད་སོང་བ། ད་ཁོ་རང་དེ་དང་གཅིག་པ་གཅིག་རྐྱང་བཟོས་ཤོག་རེད། དེ་རེད། དེ་ཟེར་ནས་རྗེ་བཙུན་མི་ལ་རས་པ་ག་དེ་ནས་དོ་ཟེར་ནས། འོ་ད་ལྟ་འཇའ་ཡི་གུར་ཁང་གི་ནང་དུ་སྐུ་སྣང་ལ་རང་བཞིན་མེད་པ་ཅན་གྱི་ཟེར་ནས་ལབ་སོང་ཨ། ད་དེ་དུས་ཟེར་མདུན་ཐད་ཀྱི་ནམ་མཁའ་འཇའ་སྤྲིན་མེ་ཏོག་འཁྲིགས་པའི་དབུས་སུ་པདྨ་དང་ཟླ་བའི་གདན་ལ་ཟེར། དེ་ནས་འདི་པདྨ་ཟེར་ཡ་དེ་སྐྱོན་གྱིས་མ་གོས་པ་དང་། ཟླ་བ་ཟེར་ཡ་འདི་དེ་ནས་ཐུགས་རྒྱུད་བདུད་རྩི་གིས་བརླན་པ་ཟེར་ནས་ཡང་འདྲ། ད་བྱང་ཆུབ་ཀྱི་སེམས་ཡོད་པ་དེ་མཚོན་བྱེད་ལ་བཟོས་ར། དེའི་གི་གདན་ལ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་འགྲོ་མགོན་ཏི་ཤྲི་རས་པ་བཀའ་གསལ་ཟླ་བའི་མདངས་ཅན་ལབ་རེད། དེ་རེད། འགྲོ་མགོན་ཏི་ཤྲི་རས་པ། འགྲོ་མགོན་ཏི་ཤྲི་རས་པ་ལ་གཉིས་འདུག་བ། བླ་སྒྲུབ་དེ་ཚོའི་ནང་ལོགས་ལ་ཁ་ཤས་སྔོ་སྐྱ་ཟེར་བ་ཞིག་ལ་ཁ་ཤས་དཀར་གསལ་ཟེར་བ་ཞིག་རྣམ་པ་གཉིས་འདུག་དེ་རེད། དེ་ཡིན་དུས་ངས་དེ་ནས་དཀར་གསལ་དེ་རྒྱག་སྔོ་སྐྱ་དེ་གཡོག་བཞག་པ་ཡིན། གང་ཡིན་ཟེར་ན་སྔོ་སྐྱ་ཟེར་ཡ་དེ་སྐུ་རྒས་བགྲེས་འགྲོ་བའི་གནས་སྐབས་སུ་ལ་དེ་ལ་བསམ་བློ་བཏང་ཕལ་ཆེར་བྲིས་ཡིན་ས་རེད། དཀར་གསལ་ཟླ་བའི་མདངས་ཅན་ཟེར་ཡ་དེ་ཁོ་རང་གཞོན་པའི་གི་གནས་སྐབས་རེད་བ། དེ་ནས་ལྷ་སྒོམ་པའི་གནས་སྐབས་སུ་ལ་དཔེར་ན་ང་ཚོའི་ཡི་དམ་གྱི་ལྷ་རྗེ་བཙུན་སྒྲོལ་མ་དང་། དེ་ནས་འོད་དཔག་མེད་དང་སྤྱན་རས་གཟིགས་དང་འཇམ་པའི་དབྱངས་ཁོ་ཚོ་ག་འདྲ་ཞིག་སྒོམ་པ་ཡིན་ན་16་ལོན་པའི་ན་ཚོད་སུ་སྒོམ་དགོས་རེད་བ། ད་དེ་ལ་རྒྱུ་མཚན་མང་པོ་ཞིག་ཡོད་རེད། དེ་ཡིན་དུས་ད་ལྟ་འདི་ཡང་དེ་ནས་དེ་འགྲོ་མགོན་ཏི་ཤྲི་རས་པ་དཀར་གསལ་ཟླ་བའི་མདངས་ཅན་དཔེ་གཞོན་པོ་གཞོན་ནུའི་ལུས་ཅན་ཡིན་པ་སྟོན་བྱེད་ལ་དཀར་གསལ་ཟླ་བའི་མདངས་ཅན་དུ་བྱ་ཡིན། དཀར་གསལ་ཟླ་བའི་མདངས་ཅན། ཞི་འཛུམ་སྒེག་པ་ཟེར་ཞི་བ་དང་འཛུམ་པ་དང་སྒེག་ཉམས་ཀྱིས་གཟིགས་པ། མཐང་གོས་ཟེར་འདི་སྨད་གོས་རེད་བ། ད་ནི་མཐང་གོས་དམར་པོ་དང་རླུང་རས་དཀར་པོ་སོགས་བླ་མ་མཚོན་པ་དར་ཞྭ་རྩེ་ལྔ་བསྣམས་པ་ཟེར། ལོ་རྒྱུས་ཕལ་ཆེར་ལ་མི་འདུག་དེ་འབའ་རོམ་མགུར་མཚོ་དེ་ནང་ལོགས་ལ་འདུག་དེ་བསྣམས་པ། ཕྱག་གཉིས་ཆོས་འཆད་ཀྱི་ཕྱག་རྒྱ་མཛད་པ། ཞབས་སེན་ཅེར་གྱིས་བཞུགས་པ། དེ་ཟེར་ད་དེ་ཚོས་ཀྱི་གཏོང་ར་དེ་ཟེར། དེ་ནས་སྐུ་ས་གསལ་ནང་གསལ་གྱི་དཔྲལ་བའི་འཇའ་གུར་ནང་དཔྲལ་བ་གི་ཡོད་ར། དེའི་གི་འཇའ་གུར་ནང་དུ་པད་ཟླའི་གདན་ལ་སྐུའི་ངོ་བོ་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ། དེ་རེད། དེ་སྣང་བ་རེད། དེ་རེད། མར་པ་ལོ་ཙཱ་དམར་སྨུག་སྐུ་ཉམས་རྒྱས་པ། ད་འདི་ཚོ་བླ་སྒྲུབ་དེ་ཚོའི་ནང་ལ་ཡོད་བསྡད་པ་དེ་རེད། འཛུམ་འཕྲུལ་མྱང་འདས་སྤྱན་ནོ་གྱེན་དུ་འཛུལ་ཞིང་སྤྱན་ཧོར་བ་གི་གཟིགས་པ་མིག་གི་གཟིགས་སྟངས་དེ་རེད། འདི་གི་དུག་ལོག་གི་དེ་ར་མདོག་དམར་དཀར་པོ་དང་བལ་སྲམ་དམར་དར་གསོལ་བ། ཕྱག་གཉིས་ས་གནོན་གྱི་ཕྱག་རྒྱ་མཛད་པ། ཞབས་གཉིས་རོལ་པའི་སྟབས་ཀྱིས་ཟིལ་ཆེན་ལྷུན་ཆགས་སུ་བཞུགས་པ་ཞེས་སྒོམ་དེ་རེད། ད་ནི་མགྲིན་པའི་འཇའ་གུར་གྱི་ནང་ལོགས་དེ་ཉིད་ལ་དེ་ནི་ནང་དུ་པད་ཟླའི་གདན་གཅིག་པ་རེད། གསུང་གི་ངོ་བོ་རྣམ་འགྱུར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་སྐུ་མདོག་སྔོ་སྐྱ་འཛུམ་པའི་མདངས་ཀྱིས་དགྱེས་ཤིང་བརྩེ་བའི་སྤྱན་གྱིས་གཟིགས་པ། དབུ་སྐྲ་ཕོ་ཁ་ལིང་ངེ་བ་ཟེར། སྐྲ་དེ་ཚོ་ཡར་ལངས་བསྡད་པ་རེད། རྒྱབ་སེང་བ་ལོག་གེ་བ་ཟེར། གོས་དེ་ཚོ་ལ་སེང་རས་རེ་གོན་ཡག་ཡོད་དུས་དེ་རེད། དེ་ཚོ་ལོག་གེ་བ། སྐུ་ལ་རས་དཀར་བཅས་ཟེར་ནས་སར་བུ་གསོལ་བ། ཕྱག་གཡས་སྙིང་ལ་བརྟེན་ཅིང་གཡོན་བདུད་རྩིས་གང་བའི་བ་མེན་གྱི་རྭ་ཅོ་ཐུགས་ཀར་མཛད་པ། ཞབས་གཉིས་རོལ་པའི་སྟབས་ཀྱིས་བཞུགས་པ་ཟེར། རོལ་སྟབས་སུ་བཞུགས་པ་རེད། ད་ནི་སྙིང་གའི་འཇའ་གུར་གྱི་ནང་ལོགས་དེ་པད་ཟླའི་གདན་ལ་ཐུགས་ཀྱི་ངོ་བོ་མཉམ་མེད་དྭགས་པོ་ལྷ་རྗེ་དཀར་གསལ་བདེ་སྟོང་གི་ཉམས་དང་ལྡན་ཞིང་ཟུམ་པའི་སྤྱན་གྱིས་གཟིགས་པ། སྐུ་ལ་ཆོས་གོས་རྣམ་གསུམ་དང་དབུ་ལ་སྒོམ་ཞྭ་གསོལ་བ། ད་ལྟ་དེ་གཅིག་དེ་རེད། ཞྭ་ཁྲ་དེ་རེད། ཏིང་ངེ་འཛིན་གྱི་ཕྱག་རྒྱས་ཡིད་བཞིན་ནོར་བུ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཟེར་དེ་ཟེར་བ་རེད། ད་འདི་འདྲ་ཟིག་སྒྲིག་ཤོག་ཡག་དེ་སོགས་གཅིག་ནས་དེ་ནས་བླ་མ་ཁོ་རང་ཚོ་ག་ད་གནས་སྟངས་དེ་འདྲ་ཆགས་ད་ད་ཟེར་གི་ར་ཐོག་ལ་རེད། ལུས་དཀྱིལ་ནང་བཞིན་ཟེར་ནས་དེ་ནས་ལུས་ལ་སྒོམ་བྱས་པ་རེད་བ། སྒོམ་ཟེར་མེད་དེའི་ནང་འདི་བྱ་བ་ར། ད་དེ་ཡིན་དུས་འདི་བླ་མ་ཁོ་རང་ཚོའི་ཁྱད་ཆོས་དེ་ད་དཔེ་མི་སྲིད་མཐོན་པོ་ཡོད་རེད། སྐུ་གསུང་ཐུགས་དེ། གང་ཡིན་ཟེར་དུས་དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་དེ་སྐུ་ཉམས་གཟི་བརྗིད་སྤྲང་མོ་ཞིག་དང་ཉམས་ལེན་ག་རེ་ཡིན་ནའི་དེ་རུ། རྗེ་བཙུན་མི་ལ་རས་པ་ས་ལ་བསྡད་པའི་གནས་སྐབས་སུ་ལ་ཡིན་དེ་ནས་མུན་རུབ་པ་ལྟ་བུ་ཁ་བབས་སུ་གཅིག་བརྡབ། ནམ་ལངས་པ་ལྟ་བུ་གན་རྐྱལ་སུ་གཅིག་བརྡབ་སོང་ལབ་དུས་མི་ཆེན་པོ་དེ་ཡང་དེ་ནས་ང་ཚོས་ཁུག་མ་གཡུག་གཡུག་སུ་གཡུག་འདུག་ཐུབ་པ་གི་སྐུ་ལ་སྐུ་ལུས་ཉམས་ཅན་ཞིག་ཡོད་རེད་བ། དེ་དུས་སྐུ་ཡི་ངོ་བོར་བཞག་ནས་དེ་མི་ལ་རས་པ་ནི་ད་སངས་རྒྱས་ཕར་བཞག་ཚར་བའི་རྗེས་ཐོག་དེ་ཉིད་ལ་ད་མགུར་ཞིག་ཅིག་གསུང་དགོས་ཉིན་མ་དེ་ཕ་ས་ཡ་མང་པོ་འཐེན་བཞག་རེད་ལབ་འདུག་བོད་ལ་ད་སེམས་མེད་མི་ཡི་འགྲོ་བ་ལ་དེ་ཉུང་ཉུང་མ་གཏོགས་མ་ལྷག་པ་རེད་མ་གཏོགས་པ། དེ་འདྲ་ཞིག་ཆགས་འདུག་རེད། དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་འདྲ་བོ་ཞིག་ཡིན་ན་མང་པོ་གི་ལོ་རྒྱུས་མང་པོ་ནང་དེ་བྲིས་ཡོད་རེད། དྭགས་པོ་ལྷ་རྗེ་གི་དེ་མར་དུ་ས་སྐྱ་ཆེན་པོ་ཟེར་ཡ་དེ་དྭགས་པོ་རིན་པོ་ཆེ་གསར་གཏོད་ཟེར་བ་ཞིག་རེད་ཟེར། སྔོན་ལ་དེ་ཡོད་མ་རེད་ལ་ཡོད་ད་ཡོད་རེད་དེ། དྭགས་པོ་རིན་པོ་ཆེ་གི་གསུང་བ་ནང་བཞིན་ཞིག་ས་སྐྱ་ཆེན་པོ་དེ་གསུང་མྱོང་མེད་རེད་འདུག་ར། དེ་འདི་དེ་ཐུགས་ས་སྐྱ་ཆེན་པོ་དེ་ཐུགས་ཆོས་སྐུའི་ངོ་བོ་རེད་བ། འོ་དེ་འདྲ་ཟེར་ཁོང་རྣམ་པ་ཆོས་དང་མཐུན་པ་ཟེར་ནས་བཞག་པ་རེད། སྤྱི་ཚོགས་ཞུ་བ་ཟེར་བཀའ་ཆོས་གོང་མ་ད་དེ། ད་དེའི་ནང་ནས་འུ་ཚོ་གི་དེ་ནས་འུ་ཚོ་གི་རྒྱ་གར་ནང་དུ་དཔེ་དེ་དེ་ལ་ངོ་བོ་རྩ་བའི་བླ་མ་འབའ་ཁོ་རང་གི་རྩ་བའི་བླ་མ་རེད། འབའ་རོམ་པ་དར་མ་དབང་སོགས་དེ་ཆགས་འདུག་ཡིན་ནའི་རྣམ་པ་དེ་ཉིད་ལ་དེ་ནས་སྐྱོན་གྱི་ཡོན་ཏན་འབྱུང་གི་སྐྱོན་གྱི་མི་དགོས་པའི་ཆེ་ས་དང་རྡོ་རྗེ་གདན་སྒོམ་རྡོ་རྗེ་འཆང་སྒོམ་དགོས་རེད་གསུངས་ནས་དེ་ནས་སྔོན་འགྲོའི་གི་བླ་མའི་རྣལ་འབྱོར་ནང་དུ་སོགས་ལ་བྲིས་ཡོད་བ། དེ་དང་གཅིག་པ་གཅིག་རྐྱང་བཟོས་སོགས་བྱས་ནས་སོགས་བྱས་ནས་དེ་ནས་མར་པ་ལོ་ཙཱ་དེ་དང་མར་མི་དྭགས་གསུམ་གྱི་དབུ་ལ་སླེབས་ཡོང་དུས་དེ་རྡོ་རྗེ་འཆང་མ་མཛད་ན་དར་མ་དབང་སོགས་དེ་འགྲོ་རིམ་དེ་སྟེང་ནས། དེ་ནས་ལན་པོ་ཞིག་མི་འདུག་དེ་འདྲ་མང་པོ་ཞིག་བཟོས་ནས་དེའི་རྡོ་རྗེ་འཆང་བཟོས་ཤག་སྐུ་མདོག་མཐིང་ངོ་སྟོང་གི་ནམ་མཁའ་ལྟ་བུ། ད་འདི་ཚོ་ནི་ང་ཚོའི་སྤྱན་འདི་ནང་དེ་རེད། ད་ཚད་དེ་གང་ཡོང་ད་ལྟ་དེ་སྔོན་འགྲོའི་གི་ཚད་དེ་རེད། མཚན་དཔེས་བརྒྱན་པའི་སྐུ་གཟི་མདངས་འོད་དུ་འབར་ཞིང་ཞི་བའི་གཟིགས་སྟངས་ཀྱིས་དབུ་རྒྱན་སྙན་རྒྱན་སོགས་ཞི་བའི་མཚན་རྣམས་ཚོགས་པ་དར་སྣ་ཚོགས་ཀྱི་སྟོད་གཡོགས་དང་། དམར་པོའི་ཤམ་ཐབས་ས་ཡི་གསེར་གྱི་རྡོ་རྗེ་དང་གཡོན་དངུལ་གྱི་དྲིལ་བུ། ཐུགས་ཀར་བསྣོལ་ནས་འཛིན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དེ་རེད། ད་ལྟ་འདིའི་ནང་ལོགས་ནས་ཨོ་ད་ལྟ་བཤད་དགོས་པ་གཅིག་ངས་ད་ལྟ་བཤད་མི་འདུག་དེ་ནས་བླ་མ་མཚོན་པ་དར་ཞྭ་རྩེ་ལྔ་བསྣམས་པ་ཟེར་ཡ་དེ་གཅིག་ལ། གང་ཡིན་ཟེར་དུས་དེའི་གི་ལུགས་སྲོལ་དེ་ཉིད་ལ་གཉིས་ཐམ་པ་འདུག་བ། ང་ཚོས་བཟོ་བསྡད་ཡ་དེ་ལ་གཉིས། གང་གཅིག་དེ་ཉིད་ལ་ནི་གངས་རིའི་རྩེ་འདི་རེད་ཟེར་ནས་དབུས་ལ་གཅིག་གཡས་གཡོན་གཉིས་ལ་གཉིས་རེ་གཉིས་རེ་བཞི། དེ་ད་ཡག་ཅིག་ནི་ཡག་པོ་འདུག་སྡུག་ཅིག་ནི་ཚང་མ་འདྲ་བོ་ཞིག་ལབ་ན་ནི་ད་དེ་འདྲ་ཞིག་ཅིག་གོ་ཡང་བྱས་འདུག་དེ་རེད། ད་ཡང་གཅིག་དེ་ཉིད་ལ་དེ་ནི་ལུགས་སྲོལ་དེ་ཉིད་ལ་དེ་ནི་གཡས་གཡོན་མདུན་རྒྱབ་ཕྱོགས་བཞི་ལ་བཞི་བཟོས། དེའི་རྩ་བའི་རྗེ་བཙུན་ལ་དབུ་གཙུག་ཏུ་གཅིག་བཟོས། དེ་འདྲའི་ཞིག་ལྔ་བཟོས་བཞག་པ་ཞིག་ཅིག་འདུག་དེ་ད་ལོ་རྒྱུས་ནི་ཅང་མཐོང་ཡག་མི་འདུག་བླ་རྒན་དེ་ཚོ་ལ་དྲི་བསྡད་པའི་གནས་སྐབས་སུ་ལ་ངས་བལ་བཟའ་ས་རྡོར་གཅིག་དྲི་རོགས་གྱིས་ཟེར་གཅིག་དྲིས་ཡིན། ཁོང་སྤུ་གུ་ཆུང་ཆུང་ཁོང་མཐོང་བའི་གནས་སྐབས་སུ་ལ་ཞྭ་མོ་རྙིང་པ་རྙིང་པ་རེད་གསུངས་ནས་དེ་ཚོ་ལ་གཉིས་ཆ་འདུག་ལབ་འོང་འདུག་འདུག་ཟེར། སྔ་མོ་ནས་དེ་ཡོད་དེ་རེད་འདུག་ད་ཁོང་ད་ལྟ་ལོ་80 90ཡས་མས་ཆགས་འགྲོ་རེད། དེ་སྤུ་གུ་ཆུང་ཆུང་གི་ཞྭ་མོ་རྙིང་པ་དེ་ཚོ་འདུག་ལབ་པའི་གནས་སྐབས་སུ་ལ་ད་ལོ་100ལྷག་ཙམ་200ཡས་མས་ཙམ་ལ་ཡིན་པའི་སྐད་ཆ་རེད་བ། ད་དེ་ཁོ་ནས་དེ་འདྲ་ཡོད་འདུག་གཉིས་འདུག་ཟེར། དེ་སྔ་མོ་ནས་སྐྱོབ་ར་ཚང་ལ་དེ་ནས་གཡས་གཡོན་མདུན་རྒྱབ་ཟེར་ཡ་དེ་མང་གི་རེད། དེང་སང་ནས་དེ་མང་ང་གཅིག་དེ་ཆགས་བཞིན་འདུག་དེ་རེད། ད་དེ་ཡིན་དུས་ད་དེ་ནས་དར་ཞྭ་བླ་མ་མཚོན་པ་དར་ཞྭ་རྩེ་ལྔ་བསྣམས་ཟེར་བ་ཞིག་མ་གཏོགས་ད་གཡས་གཡོན་མདུན་རྒྱབ་ཀྱི་སྐད་ཆ་ཡོད་མ་རེད། ག་རེ་ཡིན་མིན་ཧ་གོ་མ་རེད། ཡིན་ནའི་ད་ལྟ་གནས་སྐབས་སུ་ལ་དགོན་པའི་གནས་སྐབས་སུ་ལ་གཡས་གཡོན་མདུན་རྒྱབ་ཟེར་དགོངས་ཀྱི་སྐོར་རེད། དེ་རེད། གཡས་གཡོན་མདུན་རྒྱབ་ཟེར་དགོངས་གང་ཟེར་ན་རིགས་ལྔ་མཚོན་བྱེད་འདྲ་བོ་ཆགས་རེད་བ། གཡས་གཡོན་མདུན་རྒྱབ་ཟེར་ནས་སྒོམ་དགོས་རེད། དེ་རེད་ད། ཨོ་དེ་ཡིན་དུས་དེ་ནས་མདུན་ལ་གནས་སྟངས་ཀྱི་སྟེང་ནས་དེ་ནས་སྒམ་པོ་པ་གི་དེ་སློབ་མ་རྗེ་སྒོམ་ཚུལ་དུ་དགོས་རེད་བ། དེ་ནས་གཡས་ཕྱོགས་དེ་ཉིད་ལ་དེ་ནས་བྱང་ཚལ་པ། གཡོན་ཕྱོགས་དེ་ཉིད་ལ་དེ་ནས་འབྲོག་འཇིག་རྟེན་གསུམ་མགོན། རྒྱབ་ལོགས་དེ་ཉིད་ལ་སྟག་ལུང་ཐང་པ་སླེབས་ཡོད་རེད། ཁོ་རང་ཚོའི་གི་གནས་སྟངས་ཀྱི་སྒོ་དེ་ནས་ད་དེའི་གི་ངོ་བོ་དར་ཞྭ་རྩེ་ལྔ་ལ་ད་ཡིན་དེ་དེ་ཁོ་རང་ཚང་མ་ཚང་ད་དབུ་གི་གཙུག་རྩེ་དེ་ད་རྩ་བ་བླ་མ་དེ་ནས་གཅིག་དེ་ཡིན་ག་ལ་བ་ད། སྐད་དེ་རིགས་བདག་ཟེར་འདུག་ད་དེ་ལ་དེ་སྤྱིར་བཏང་ཁོང་རང་གི་ག་རེ་གནང་འོ་ན་ད་དེ་ཞྭ་དར་ཞྭ་རྩེ་ལྔ་ལབ་ཟེར་དེ་གཅིག་དེ་ཡིན་ཡིན་ལན་ཆེ་འགྲོ། གཡས་གཡོན་གཉིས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 ་ཟེར་དབུ་དང་བཅས་པ་གཅིག་ཁྲ་སིང་སིང་གཅིག་གངས་རི་འདྲ་བོ་ཞིག་བཟོས་ཡོད་འགྲོ་ད། ད་ཡིན་འགྲོ་དེ་ཡིན་ནས་དགོན་པའི་གི་གནས་སྐབས་སུ་ལ་ད་འདི་ཟེར་ནས་བདེ་བ་ཞིག་འདུག་དེ་དེ་ཨོ་ཡག་ག་འདུག་ཁོ་རི་བོའི་གི་འགྲོ་སྟངས་ཟེར་གསང་སྔགས་གི་འགྲོ་སྟངས་ཞིག་ར་དེ་ཡག་ག་འདུག་དེ་རེད། ད་དེ་དགོངས་དགོས་གོ་རེད། དེ་ཅིག་སྐྱིལ་མོ་ཀྲུང་གིས་བཞུགས་པ་ཅིག་དེ་རེད། ད་འདི་གི་ཅིག་སྒོམ་སྟངས་ཤིག་ཡོད་ར། དེ་སྒོམ་སྟངས་ཤིག་བྱས་དུས་ཐམས་ཅད་ཀྱང་དྭངས་གསལ་རྙོག་པ་བྲལ་བ་ལབ་འདུག་བ་ད། ད་དྭངས་གསལ་རྙོག་པ་བྲལ་བ་ཟེར་བའི་གནས་སྐབས་སུ་ལ་དེ་ནས་ཕྱི་ཡི་གི་སྟོང་ར་དེ་ནས་ཏི་ཤྲི་རས་པ་དང་ནི་ནང་གི་ནང་ན་དེ་ནས་སྒོམ་བསྡད་ཡག་གི་སྐུ་གསུང་ཐུགས་ཀྱི་ངོ་བོ་མར་མི་དྭགས་གསུམ་དང་ནི་ད་ག་འདྲ་ཞིག་ཡིན་པ་ཡིན་ན་ད་དཔེ་མི་སྲིད་པའི་གི་དྭངས་མ་ཞིག་སྒོམ་དགོས་རེད་བ། དྭངས་མ་ཟེར་མེད་ད་ང་ཚོས་དཔེ་དེ་ནི་སྒྱུ་མ་ལས་ཀྱང་གི་ཕར་དང་པོ་ཆགས་ནས་ད་ཅིག་ཤར་ནས་ཤར་བ་ལ་དེ་ཉིད་ལ་སྒྲིབ་བྱེད་འདྲ་བོ་ནི་ཁྱོན་ནས་མེད་པ་ཞིག་སྒོམ་དགོས་རེད། གང་ཡིན་ཟེར་དུས་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེས་དེ་ནི་དབུ་མ་འཇུག་པའི་འགྲེལ་པ་དལ་འབྱོར་གྲུ་ཤན་གྱི་མཇུག་དེ་ཉིད་ལ་ཅིག་བྲིས་ཡོད་རེད། གང་བྲིས་ཡོད་རེད་ཟེར་ན་ཀུན་རྫོབ་ཀྱི་ངོས་ནས་ཡང་དག་གི་ཀུན་རྫོབ་དེ་ས་བཅུའི་རྒྱུན་མཐའ་ལ་ཡོད་རེད་ཟེར་ལབ་པ་དེ་རེད་ད། ཀུན་རྫོབ་ཡང་དག་པའི་ཀུན་རྫོབ་དངོས་གནས་དེ་ས་བཅུ་རྒྱུན་གྱི་མཐའ་མའི་རྗེས་ཐོབ་ལ་ཡོད་རེད་ཟེར་བ་རེད། དེ་གི་གང་གོ་དགོས་ཟེར་དུས་ད་ལྟ་ང་ཚོ་སྐད་ཆ་བཤད་པའི་གནས་སྐབས་སུ་ལ་སྒྱུ་མ་ལྟ་བུ་ཟེར་ཡ་དེ་མ་གཏོགས་བཤད་ཤེས་ཀྱི་ཡོད་མ་རེད་ད། ཐ་སྙད་དེ་གོ་མ་རེད། ཡིན་ན་ཡང་ད་ལྟ་གནས་སྐབས་སུ་ལ་ང་ཚོ་དངོས་འཛིན་ཡོད་རེད། དངོས་འཛིན་དེ་ཆུང་དུ་ཆུང་དུ་འགྲོ། སྒྲིབ་པ་དང་སྤང་དུ་སྤང་དུ་སྤང་དུ་འགྲོ་བའི་གནས་སྐབས་སུ་ལ། ད་ནི་མཉམ་བཞག་གི་ད་ནི་སྟོང་ཉིད་རྟོགས་པའི་བློ་དང་བསམ་བློ་བཏང་བ་ཡིན་ན་ནི་སྣང་བ་ཞིག་ཡོད་པ་ཞིག་མ་གཏོགས་པ། ད་ལྟ་ང་ཚོའི་གི་དངོས་འཛིན་ཅན་གྱི་སྣང་བ་ལ་བསམ་བློ་བཏང་བ་ཡིན་ན་ས་བཅུའི་རྒྱུན་མཐའ་གི་རྗེས་ཐོབ་དེ་སོགས་ཐམས་ཅད་ལ་ད་ཕལ་ཆེར་མཉམ་བཞག་རེད་ཟེར་ན་དབྱེར་མི་སྲིད་པ་ལྟ་བུ། དེ་འདྲའི་ཞིག་གི་སྣང་བ་ཡིན་དོ། གང་ལྟར་ང་ཚོ་གི་འདི་གི་འཁོར་འདས་ཀྱི་སྣང་བ་འདི་ཚོ་ཐམས་ཅད་སྒྲིབ་པ་དག་རིམ་བཞིན་དུ་དྭངས་མ་ལ་ཆགས་ནས་ཁྲ་ཁྲ་འགྲོ་བ་རེད། དེ་རེད། དེ་ཡིན་དུས་ད་ད་ལྟ་གནས་སྐབས་སུ་ལ་རྣལ་འབྱོར་པ་ཚིག་དབང་གི་ངོ་སྤྲོད་ཐོབ་ནས། དེ་ནས་ངོ་འཕྲོད་ནས་ངོ་སྤྲོད་ཐོབ་པ་ནང་བཞིན་འཕྲོད་སོང་བའི་གང་ཟག་ཞིག་གི་ཉམས་ལེན་ལ་བསམ་བློ་བཏང་བ་ར། ཨོ་དེ་ཡིན་དུས་ད་དཔེ་མི་སྲིད་དྭངས་པོ་ཞིག་དགོས་རེད། དེའི་མཚོན་བྱེད་ལ་ཚད་གཞི་དག་གང་མ་རྙེད་ནས་དྭངས་གསལ་རྙོག་པ་དང་བྲལ་བ་སོགས་དཔེ་དྭངས་ཤིང་གསལ་བ། དེ་ནས་འདྲ་མི་འདྲ་གི་གང་མེད་པ་བྲལ་བ། དཔེར་ན་ནམ་མཁའི་ངོས་ལ་འཇའ་འོད་ཤར་བ་ལྟ་བུ་ཞིག་དགོས་ཡོད། སྐུ་སྣང་ལ་རང་བཞིན་མེད་པ་ཁྲ་ལམ་མེ་བཞུགས་བསྡད་པ་ཞིག་མངོན་སུམ་དུ་མཐོང་བ་ནང་བཞིན་ཞིག་ཆགས་དགོས་རེད་ཟེར། དེ་རེད། ད་ད་ལྟ་གནས་སྐབས་སུ་ལ་ད་མཐོང་སོང་བསམ་བསམ་འདྲ་ཟེར་བ། ད་མོས་པ་རེད་བ། མོས་པ་རེད་བ། དེ་སང་ཉིན་མོས་པ་ཟེར་ན་མངོན་སུམ་དུ་མཐོང་གི་རེད་ཁོ་དེ། དེ་རེད། བླ་མ་མཐོང་གི་རེད། དེ་རེད། ང་ཚོས་བླ་མ་དེ་ཚོ་ཞལ་མཇལ་ཟེར་ཡ་དེ་དེ་འདྲ་ཟེར་ནས་མཇལ་གོ་རེད། དེ་རེད། མིག་དེ་ལབ་རེད། ད་འདི་ད་གཏོང་ན་འགྲིག་གི་རེད། ད་ལྟ་འདི་ན་ནི་ཡི་གེ་བཟོས་དུས་ཚང་ས་བླ་མ་ཀརྨ་པ་འཇོག་གི་དེ་ནས་ཆེན་པོ་བཟོས་བཞིན་འདུག་བ། གཏོང་ན་དེ་རེད། ཨོ་ད་མ་ཟེར་ན་ད་ལྟ་དེ་ནི་མོས་གུས་ཅན་ལ་སྣང་བར་འགྱུར་ཟེར་ཡ་དེའི་གི་དོན་དག་དེ་རེད། དོན་དག་ཚིག་རྡོག་རྡོག་པོ་དེ། ད་ལྟ་འདིའི་ནང་ལོགས་ནས་དེ་ནས་ངོ་སེམས་ངོ་སྤྲོད་པའི་བྱིན་རླབས་ཀྱིས་བླ་མ་རིན་ཆེན་ལྟ་བུ་ནི་མོས་གུས་ཅན་ལ་སྣང་བར་འགྱུར་ཟེར། ད་མོས་གུས་ཅན་ལ་ག་རེ་སྣང་ངོ་རེད། འགྲོ་མགོན་ཏི་ཤྲི་རས་པ་སྣང་ངོ་རེད། ད་སྣང་སྟངས་དེ་ད་སྐུ་གསུང་ཐུགས་ཀྱི་ངོ་བོ་དེ་འདྲའི་ཞིག་ཟེར་ནས་དེ་སྣང་ངོ་ཡག་རེད། དེ་རེད་ད། ཨོ་དེ་རེད། སྣང་བ་ལ་མིག་དེ་ཟེར་ཁྲ་ལམ་མེ་བཞུགས་པ་ལ་རེད། ད་བྲིས་མ་རེད་ད། ད་སྣང་ནས་ད། སྣང་ནས་ད་དེ་གནད་འགག་གཅིག་རེད། དེ་རེད་ད། ད་ང་རང་ལ་མོས་གུས་ཡོད་ན་སྣང་ངོ་རེད། ད་ཁྱད་ཆོས་ཚང་འདུག་རེད། ཁྱད་ཆོས་ཚང་འདུག་རེད། དེ་རེད་ད། མིག་དེ་ད་འདི་གསོལ་འདེབས་རེད། ཨོཾ་ཨཱཿ་མ་ཧཱ་གུ་རུ་བཛྲ་དྷ་ར་ཧཱུྃ་སྭཱ་ཧཱ་ལབ་རེད། ད་འདི་ཨོཾ་ཨཱཿ་ཧཱུྃ་སྭཱ་ཧཱ་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་དེ་ཉིད་ལྔ་པར་ཟེར་ར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རེད། དེ་ནས་དེའི་གི་བར་ཐག་དེ་ཉིད་ལ་དེ་ནས་གུ་རུ་ནི་བླ་མ་རེད། བཛྲ་ནི་རྡོ་རྗེ་རེད། དྷ་ར་ནི་འཛིན་པ་རེད། བླ་མ་རྡོ་རྗེ་འཛིན་པ་ཟེར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་བདག་ཉིད་བླ་མ་རྡོ་རྗེ་འཛིན་པ་ཟེར་བ་ཞིག་གོ་ཧོ་རེད། དེ་རེད་ད། ད་དེ་ལ་གསོལ་བ་གསོལ་འདེབས་བཟོས་བཞག་རེད། ད་འདི་ཚོ་སྔོན་འགྲོ་རེད། ད་དངོས་གཞི་མ་རེད། དེ་རེད། ད་དེ་ཤེས་པ་ཅི་ནུས་སུ་བཟླས་ཤེས་ཟེར། ད་ང་རང་གི་ག་ཚད་འདུག་འདུག་ཐོབ་དེ་ཟེར་དེ་དེ། ད་ནི་དེ་ཟེར་ནས་ད་ག་ཚད་ད་དེ་ཚོ་ཚ་ད་ཚ་བའི་རྗེས་ཐོག་ལ་དེ་ནས་ད་སེམས་ཀྱི་དྲན་ར་ད་ཚུལ་ཙམ་དགོས་ར། ང་ཚོ་བོད་ཀྱི་ཕ་སྐད་ལ་ཡང་དེ་ནས་བན་རྒན་ཆོས་ལ་ཡིན་ཚུལ་མ་ཟེར་ན་ཐ་མ་བན་རྒན་སྨྱོན་པ་ལ་འགྱུར་འགྲོ་གི་རེད་ཟེར་བ་ཞིག་ཡོད། ད་ཟེར་ཚུལ་ཙམ་དགོས་ར་ཡང་ཟེར་དེ་རྗེས་མ་རེད་ཟེར། དེ་ནས་བཀའ་བརྒྱུད་ད་སེམས་ཀྱི་དྲན་ནས། བཀའ་བརྒྱུད་བླ་མ་རྣམས་ད་འདི་དེ་ནི་བྱིན་རླབས་འཕོ་བ་གི་དབང་བསྐུར་ཟེར་ཡག་གི་ད་གོ་བ་འདྲ་བོ་ཞིག་རེད་འདི། དེ་ནས་བཀའ་བརྒྱུད་བླ་མ་སྐུ་གསུང་ཐུགས་ཀྱི་གསང་བ་རྣམས་ཟེར། སྐུ་གསུང་ཐུགས་ཀྱི་སྐུ་ཡི་གསང་བ་གསུང་གི་གསང་བ་ཐུགས་ཀྱི་གསང་བ་ང་ཚོ་ཧ་མོ་ར། དེ་ནས་བདག་ལ་འཕོས་ཏེ་ཟེར། ཚུར་དེ་ནས་ང་རང་ལ་ཚུར་དེ་རེད་ནས་སེམས་ཉིད་ངོ་བོ་རྗེན་ཅེར་དུ་རྟོགས་པར་ཟེར་ནས་སེམས་ཀྱི་ངོ་བོ་དེ་ཉིད་དེ་སྒྲིབ་མེད་རྗེན་ཅེར་དུ་རྟོགས་ལས་བྱིན་རླབས་མཛད་རོགས་གྱིས་བསམ་པ་དེ་ཟེར་ར། གང་ཞིག་ང་འཁྲུལ་པ་ལས་གྲོལ་དགོས་ར། སྲིད་པ་ལས་གྲོལ་བར་འཁྲུལ་པ་ལས་གྲོལ་དགོས་ར། འཁྲུལ་པ་ལས་གྲོལ་བའི་ཐབས་ལམ་གཅིག་རང་ཡོད་རེད། དེ་སེམས་ངོ་རྟོགས་དགོས་ར། ད་མ་གཏོགས་དེ་མིན་མ་གཏོགས་དགྲ་ཕམ་ཡ་མ་རེད་ད། ང་ཚོས་དེ་ནས་གཅིག་འདོན་ཡག་ཡག་མགོ་གཞོག་བྱས་ནས་མཐོ་སྲིད་པའི་རྩེ་མོ་དང་དམའ་མནར་མེད་དམྱལ་ཁམས་ག་བ་ས་བླ་ས་སྟེང་ག་བ་འདིའི་ཁོག་ཤོག་དགྲ་འདྲེ་དེ་ཁོག་ཤོག་ཟེར་ནས་ང་ཚོ་དཔེ་འདོན་ཡག་སྐྲག་མོ་ར། ད་ད་ཚོ་འདོན་ར་འདི་ཚོ་ཚང་ས་བླ་མ་ཀརྨ་པ་ཅོ་ཁོ་ར་ཡོངས་གྲགས་རེད། ད་འཛམ་བུ་གླིང་གྲགས་ཚར་རེད། ད་དཔའ་བོ་འདོན་ཡག་དེ་འདྲའི་གི་སྐད་ཆ་མ་རེད་དེ། དགྲ་གྲོགས་སྐད་ཆ་གང་མ་རེད། ད་ང་ལ་ང་འཁོར་འདས་ལས་གྲོལ་དགོས། གལ་སྲིད་ང་སྐྱེ་འཆི་སྡུག་བསྔལ་འདུག་གོ་མ་རེད། སྐྱེ་འཆི་སྡུག་བསྔལ་ལས་གྲོལ་དགོས་ན་འཁྲུལ་པ་སངས་དགོས་རེད། འཁྲུལ་པ་སེམས་གྲོལ་རེད། སེམས་གྲོལ་འོང་དུས་དེའི་དག་གི་དེ་ཉིད་ལ་སེམས་ངོ་རྟོགས་པ་དེ་གཅིག་པོ་ར། དེ་རྟོགས་ཡག་གི་བླ་མ་ད་དེའི་བསམ་བློ་བཏང་ར། རྗེན་ཅེར་རྟོགས་པ་བྱིན་རླབས་མཛད་དུ་གསོལ་ར་ན་རེད། ད་འདི་གསོལ་འདེབས་རེད། ད་ཧན་ཅེ་མེད། འདི་གསོལ་འདེབས་མཚོན་བྱེད་བཞག་རེད། ད་དེ་གཞན་དག་ཐམས་ཅད་འདོན་ས་ན་འགྲིག་གི་རེད། ད་ནས་འདི་མཚོན་བྱེད་ལ་བཞག་ནས་འདི་ཚོ་ངས་བྲིས་བསྡད་པ་རེད། འདི་ཚོ་ཐམས་ཅད། ཡོན་ཏན་ཕྲིན་ལས་ཐམས་ཅད་འདུས་པའི་དཔལ་ཟེར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་ཡོངས་རྫོགས་རེད། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་རེད། དེའི་གི་ཟེར་ལས་ཕྲིན་ལས་རེད་བ། དེ་འདུས་པའི་དཔལ། བྱིན་རླབས་གཏེར་ཆེན་ཟེར་ནི་བྱིན་གྱིས་བརླབས་ཚར་བ་ག་དེ་ནི་ས་འོག་གཏེར་གྱི་བུམ་པ་བཟང་པོ་ནང་བཞིན་ཡོད་མཁན། བཀའ་བརྒྱུད་བླ་མ་ལ་མོས་གདུང་བས་གསོལ་བ་སྙིང་ནས་འདེབས། སེམས་གཏིང་ནས་གསོལ་འདེབས་ཟེར་གི་ཡིན། སེམས་ཉིད་ངོ་བོ་རྟོགས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ལ་ར། དེ་ནི་ང་ཚོས་ག་དེ་ནི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན། ལམ་འཁྲུལ་པ་སེལ་བར་བྱིན། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས། སྟན་ཐོག་འདི་ཉིད་དུ་གསོལ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་འདི་ཉིད་དུ་གསོལ། ཅེས་གཏོང་བསྡད་ཡ་ཡོད། ད་དེ་ཚོ་གསོལ་འདེབས་གཏོང་ན་འགྲིག་གོ་རེད། དེ་མ་ཡིན་པའི་ཟེར་ན་མ་ནམ་བཞི་སྐོར་གཏོང་ན་འགྲིག་རེད། ད་མ་ནམ་བཞི་སྐོར་དེ་རྒྱ་གར་གྱི་སོག་མ་སླེབས་འབྱོར་ཡིན་ས་རེད་བ། ང་ཚོ་བཀའ་བརྒྱུད་པ་ཡོངས་རྫོགས་དེ་ཚོ་གི་འདོན་བསྡད་ཀྱི་འདུག་བ། དེ་གལ་ཆེན་པོ་ཞིག་རེད་ལབ་འདུག་ཡིན་ས་རེད་གོ། དེ་རེད། ད་དེའི་མ་ནམ་བཞི་སྐོར་སྐོར་དེ་ཚོ་དང་བཞིན་འདུག་ད་གང་ཟེར་གསོལ་འདེབས་ཟེར་ན་འགྲིག་གོ་རེད། ད་འདི་ངས་མཚོན་བྱེད་བྱས་བྲིས་པ་རེད་ཤི། མོས་གུས་གདུང་བས་གསོལ་འདེབས་ཀྱི་གོ་བས་སུ་དང་པོ་མོས་གུས་དེ་གནས་ལས་བསླངས་ཏེ་དེ་ནི་བླ་མ་གཟུགས་སྐུ་ངོ་བོ་སྣང་རེད་བ། ད་སྣང་རེད་བ། ད་དེ་ལས་ཀྱང་དེ་ནས་ཡར་ཤུགས་ཆེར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 ་འགྲོ་ཡོང་པའི་གནས་སྐབས་སུ་ལ་གང་ཟེར་ན་ད་བླ་མ་ཆོས་སྐུ་གི་ངོ་བོ་རང་སེམས་མངོན་དུ་བྱུང་ལ། ད་དེ་ན་ཐོབ་འགྲོ་གོ་རེད། དེ་རེད། མོས་གུས་གདུང་གསོལ་འདེབས་ཀྱིས་བསྐུལ་བ་ན་ཞེས་དེ་མོས་གུས་པ་དང་ཞེ་ས་ཞིག་དགོས་གོ་རེད་མ་གཏོགས་གུས་པ་ཞེ་ས་ཞིག་མེད་པ་ཡིན་ན་ཡ་ཡ་ད་དེ་དེ་ཡོང་གོ་མ་རེད་བ། དེ་རེད་ད། དེ་རེད། ད་འདིའི་གི་གནས་སྟངས་དངོས་གནས་ངོ་བོ་དེ་དེ་ནས་ ཀརྨ་པ་མི་བསྐྱོད་རྡོ་རྗེ་གི་དེ་ནས་ཁྲིད་ཐུང་བརྒྱ་རྩ་ནང་ནས་འདི་འདྲ་ཞིག་བྲིས་འདུག་ད་གོ་བ་དངོས་གནས་དེ་འདི་རེད། དེ་རེད་ད། དེ་ནས་གང་ཡིན་ཟེར་ན་དེ་ནས་ད། དེ་ཡང་ད་འཚང་རྒྱ་བ་ལ་རང་གི་སེམས་དེ་དག་པ་གཉིས་ལྡན་གྱི་དོ་དེ་ནི་འོད་གསལ་དུ་དེ་ནི་སྦྱར་བ་ཟེར་ནས་འདྲ་སངས་རྒྱས་ཀྱི་སར་ཁྲིད་དགོས་ཡ་རེད། དེ་མ་གཏོགས་བྱེད་ཡ་མེད་རེད། ད་འཚང་རྒྱ་ཡ་ལ་རང་གི་སེམས་ཤིག་ཡོད་ར། ཡང་ན་ངོ་བོ་ཡེ་དག་ཡིན་པ་བདེ་གཤེགས་སྙིང་པོ་ཡོད་པའི་གི་ཐོག་དེ་ནི་གློ་བུར་གྱི་སྒྲིབ་པ་དྲི་མ་དང་ཡང་བྲལ་འདུག་ནས་འོད་གསལ་གྱི་ངོ་བོ་ལ་སྦྱར་དགོས་ར། ཡང་ན་ད་ང་ཚོས་ཕལ་སྐད་བཤད་ན་སངས་རྒྱས་ཀྱི་སར་ཁྲིད་དགོས་ར། དེ་དྲི་མེད་པ་ལ། དེ་བླ་མ་ལ་གསོལ་བ་བཏབ་ར། གསོལ་བ་བཏབ་པ་ནས་སྐབས་སུ་དང་པོ་དེ་ནི་རང་གི་སེམས་དེ་མོས་གུས་དྲག་པོ་ཞིག་གི་ངོ་བོ་ལ་སྐྱེ་དགོས་ར། བླ་མ་ལ་མོས་གུས་དྲག་པོ་ཞིག་མཐར་དེའི་ག་དེ་ནི་སྤྲོས་པ་ཡང་ཤོག་ཟེར་ནས། ཤོག་ཟེར་བ་ན་དེ་ནི་སྤྲོས་པ་དང་བྲལ་བའི་ག་དེ་ནི་མོས་གུས་ནམ་མཁའི་དབྱིངས་ལྟ་བུ་ཞིག་ཤར་དགོས་ར། དེ་ཤར་བའི་གནས་སྐབས་ལ་དེ་ནི་ད་ལྟ་མཚན་འཛིན་གྱི་ཤེས་པ་རྟོག་གེ་དང་རྟོག་མེད་གང་གི་ཡང་རྒྱུན་ཆད་ནས། ཟིལ་གནོན་གྱི་ངོ་བོར་སྐྱེས་པའི་ཕྱག་རྒྱ་ཆེན་པོ་དེ་གསལ་རིག་ཟེར། གསལ་ཞིང་རིག་པ་ཟེར་བའི་གནས་སྐབས་སུ་ལ་ང་ཚོས་སེམས་ངོ་ཞོག་པ་རེད་ཟེར་བའི་གནས་སྐབས་སུ་ལ་ཅིག་གང་ཡང་མཐོང་ཡག་མེད་པ་གཉིད་ཁུག་སོང་ནས་བསམ་བློ་བཏང་ངོ་ར། དེ་འདྲའི་གི་ངོ་བོ་མ་ཡིན་པ་གསལ་རིག་གི་ངོ་བོ་ལ་གཅིག་གི་རེད། ད་གསལ་རིག་གི་ངོ་བོར་གནས་པ་ཞིག་འཆར་བ་དེ་ཉིད་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ན་ཡང་དེ་ལས་སླ་བ་རེད། ཆོས་སྐུ་གི་ངོ་བོ་ཟེར་ན་ཡང་དེ་ལས་སླ་བ་རེད་ལབ་ནས་ད་ཁྲིད་ཐུང་བརྒྱ་རྩ་ནང་ནས་དེ་འདྲ་བྲིས་ཡོད། ད་གོ་བ་ད་དེ་ག་རང་རེད། དེ་རེད་དེ། ཡིན་ན་ཡང་ད་འདིའི་གནས་སྐབས་སུ་ལ་དེ་ནས་དང་པོ་མོས་གུས་ཟེར། མོས་གུས་ལ་གནད་དུ་སྣུན་ཡོང་བའི་གི་གནས་སྐབས་སུ་ལ་དེའི་གི་ཤུགས་ལ་བརྟེན་ནས་དེ་ནས་གཅིག་ཏུ་ཆགས་སོང་སྐད་ཆ་བཤད་རེད་བ། ད་ག་རེ་ཟེར་གི་རེད། བླ་མ་དེ་ནས་དེ་གི་གཟུགས་སྐུ་སྣང་བ་དང་ཕར་ཡལ་ནས་ཆོས་སྐུ་དེ་ནས་སྤྲོས་པ་དང་བྲལ་བའི་གི་དེ་ནས་ངོ་བོ་དང་ཚུར་མངོན་དུ་གྱུར་བའི་སྐད་ཆ་དེ་ནང་ནས་དེ་བཤད་འདུག་ཡིན་ན་ཡང་ད་འདི་དེ་ནས་བྱིན་རླབས་འཕོ་བའི་གི་དེ་ཡིན་དུས་ཕར་ནམ་མཁའ་ལ་འཇའ་ཡལ་བ་འདྲ་རེད་མ་སོང་བ་ཟེར། སྤྱིར་བཏང་ཟེར་དུས་བླ་མ་གཟུགས་སྐུ་ངོ་བོ་དེ་ཡལ་འགྲོ་བའི་དེ་དེ་ཡལ་ཡལ་དེ་རང་ཉིད་ལ་ཚུར་ཐིམ་པ་བཟོས་བཞག་རེད་བ། དེའི་གི་བྱིན་རླབས་ཚུར་ཞུགས་ཡག་གི་རྟེན་འབྲེལ་ལ་བསམ་བློ་བཏང་ནས་ད་དེའི་ཁྱད་པར་ཞིག་ཡོད་རེད་མ་གཏོགས་འགྲོ་སྟངས་དེ་ག་རང་རེད། དེ་རེད། ད་གཅིག་ངས་གཅིག་གནད་འགག་ཞུ་དགོས་འདུག་ཟེར་ཡ་དེ་ད་གནད་འགག་གཅིག་དེ་འདི་རེད། དེ་རེད། ད་ཚུར་ཞུ་སྟངས་དེ་རང་ཉིད་ཀྱི་སེམས་ཀྱི་མོས་གུས་ཟེར། མོས་གུས་ཀྱི་ཤུགས་ཆེ་དྲགས་བྱུང་ནས་དང་པོ་གཟུགས་སྐུ་སྣང་བ་རེད། གཟུགས་སྐུ་སྣང་བ་དེ་ཡང་ཕར་ཡལ་ནས་ཆོས་སྐུ་གི་ངོ་བོ་མངོན་དུ་གྱུར་པ་དེ་འདྲའི་ཞིག་གོ་བ། ད་གནད་འགག་དེ་དེ་རེད། ད་མ་གཏོགས་ཡང་དེ་ནས་ཡིན་གྱི་བོ་དེ་གནད་འགག་དེ་དེ་རེད་མ་གཏོགས་བླ་མ་དང་པོ་ཡོད་རྗེས་མ་སྐུ་གཤེགས་སོང་བ་སྐད་ཆ་འདྲ་བོ་མ་རེད། ཡིན་གྱི་བོ་དེ་མ་རེད། ཡིན་ན་ཡང་ད་དེ་ཡང་བྱིན་རླབས་འཕོ་བའི་དབང་གི་ངོ་བོ་བཟོས་བཞག་དུས་བླ་མ་ཕར་མེད་སོང་ན་ཁྱད་མཚར་འགྲོ་ཡོད་རེད། བླ་མ་ཚུར་ང་རང་ལ་ཐིམ་ནས་ད་ནི་སེམས་ཀྱི་ངོ་བོ་མངོན་དུ་གྱུར་པ་དེ་འདྲ་ལ་བསམ་བློ་བཏང་བཞག་རེད། ཀྱིས་མོས་གུས་གདུང་བས་གསོལ་འདེབས་ཀྱིས་བསྐུལ་བ་ན་ཟེར། ཁ་སང་གི་ང་ཚོའི་འདོན་པའི་གནས་སྐབས་སུ་ལ་ཚར་གསུམ་གནས་ཚུལ་གང་ཅིག་གཏོང་དེ་ད་དངོས་གནས་ཟེར་ན་གསོལ་འདེབས་དེ་ད་ག་ད་ཕར་ཐང་ཆད་ཆད་པ་དེ་བྱེད་དགོས་རེད། དེ་རེད་ད། དེས་བསྐུལ་བ་ན་ཐུགས་དགྱེས་ཤིང་བརྩེ་བས་འོད་དུ་ཞུ་བ་བདག་ཉིད་ལ་ཐིམ་པས་ཟེར། ད་འདི་མཚོ་ལ་ཁ་བབས་པ་ན་གི་བདག་ཉིད་དང་དབྱེར་མེད་དུ་ཐིམ་འགྲོ་དགོས་རེད་མ་གཏོགས་དེ་ལ་དབང་བཞི་ལེན་པའི་གནས་སྐབས་སུ་ལ་དེ་ནི་དཔྲལ་བ་དང་མགྲིན་པ་དང་གཅིག་གི་ཟེར་ནས་བཤད་ཡོད་རེད། དེ་འདྲ་སྐད་ཆ་མ་རེད་ད། རང་གི་ད་བླ་མ་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དུ་དབྱེར་མེད་ཆུ་ལ་ཆུ་བཞག་ལྟ་བུ་སྦྱོར་ཞུ་དགོས་རེད། དེ་རེད་ད། འོ་དེ་དུ་དགྱེས་ཤིང་བརྩེ་བས་འོད་དུ་ཞུ་བ་བདག་ཉིད་ལ་ཐིམ་པས་བཀའ་བརྒྱུད་བླ་མའི་བྱིན་རླབས་ཞུགས་ནས། ད་བཀའ་བརྒྱུད་བླ་མའི་བྱིན་རླབས་ཞུགས་ཡོང་པ་ནི་ཡོད་ཟེར་ལ། འདི་ནི་ཁ་ཤས་བྱིན་རླབས་ཞུགས་རེད་ཟེར་དུས་ཝག་ཝག་ཟེར་ནས་སྨྱོན་པ་ནང་བཞིན་ཕར་དེ་ལས་འདི་ཅིག་ཆགས་འགྲོ་འདུག་ད་དེ་སྐད་ཆ་མ་ཡིན་པ་སེམས་ཉིད་ངོ་བོ་མངོན་དུ་གྱུར་དགོས་རེད་བ། ད་སྨྱོན་པ་ཆགས་མ་སོང་བ་ཞེས་དེ་དུ་བྱིན་རླབས་ཞུགས་ཏེ། ད་དེ་གི་སེམས་ཉིད་ངོ་བོ་ལ་ག་འདྲ་ཡོད་རེད་ཟེར་ཏེ་ད་འདི་རེད། སེམས་ཉིད་ངོ་བོ་སྤྲོས་ཟེར་བ་ད་སྣང་ཙམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར། ད་ལྟ་དེ་འབྲི་གུང་ཚང་གི་དེ་དགོངས་གཅིག་ནང་ལོགས་ལ་ཡོད་རེད། དེ་ནི་བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་ཡིན་ཟེར། ཆོས་ཉམས་སུ་བླངས་ནས་ཉམས་རྟོགས་ཀྱི་ཡོན་ཏན་ཞིག་སྐྱེས་སོང་ན་སངས་རྒྱས་ཀྱི་བཀའ་དང་མཐུན་པ་ཞིག་སྐྱེ་དགོས་ཀྱི་རེད། སངས་རྒྱས་ཀྱི་བཀའ་དང་མི་མཐུན་པ་ཞིག་ཉམས་རྟོགས་ཡོན་ཏན་སྐྱེས་སོང་དེ་བདུད་ལས་རེད་ཟེར། དུས་ནམ་ཡང་ཉམས་རྟོགས་མ་རེད་གསུངས་རེད། དངོས་ཡོད་གནས་ཚུལ་བདེན་པ་དེ་རེད། དེ་ང་ཚོ་ལ་ཡང་བཀའ་བརྒྱུད་བླ་མའི་བྱིན་རླབས་ཞུགས་ནས་སེམས་ངོ་གི་སྤྲོ་ནི་སངས་རྒྱས་བཀའ་དང་མཐུན་པ་ཞིག་དགོས་ཀྱི་རེད། དེ་འདི་མཚོན་བྱེད་འདི་འཕངས་རེད། མདོ་ལས་སྣང་ཙམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ཟེར། སྣང་ཙམ་བརྗོད་མེད་ཟེར་དུས་ངག་གི་སྣང་ཡག་མེད་པ། སེམས་དེ་ནི་སེམས་ཀྱི་བསམ་ཡག་མེད་པའི་ངོ་བོ་རེད་བ། དེ་རེད། མ་སྐྱེས་མི་འགག་ཟེར། སྔར་དང་པོ་རྒྱུ་ལས་མ་སྐྱེས་པ། ཐ་མ་འབྲས་བུ་འགག་ཡག་མེད་པ། ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་མཐོང་ཡག་ཡོད་པ། དེ་ནི་ག་རེ་ཟེར། དེ་ལ་བརྟེན་ནས་དུས་གསུམ་རྒྱལ་བའི་གི་ཡུམ། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྐྱེ་ཐུབ་ཀྱི་རེད་ལབ་རེད། དེ་ཡང་ཕྱག་འཚལ་ལོ་ཞེས། དེ་གི་དོན་དག་དེ་འདིར་བཤད། འདི་དེ་ནི་ང་ཚོ་འོད་གསལ་གྱི་གོ་བ་འདི་རེད། དེ་ནི་ཞེས་ནམ་མཁའ་སྤྲིན་མེད་པ་ལ། ནམ་མཁའ་སྤྲིན་མེད་པ་ལ་ཉི་ཟླ་ཤར་བ་ལྟ་བུ་ཆོས་ཀྱི་དབྱིངས་སྤྲོས་པ་དང་བྲལ་བ་ཟེར་དུས། དཔེར་ན་ནམ་མཁའ་དཔེ་གཡའ་དག་པོ་དེ་ཉིད་ལ་དེ་ནི་ཉི་ཟླ་ད་ནམ་མཁའ་དེ་གཡའ་དག་པ་དེ་ནུབ་ཕྱོགས་སུ་ཆགས་འོང་ན། འོག་ཏུ་ཤར་ཕྱོགས་ནས་ཡར་ཤར་དུས་ནམ་མཁའ་ནུབ་ཕྱོགས་ལ་བལྟས་པ་ནང་བཞིན་ཞེས་གསུངས་བཏང་དགོས་རེད། མ་གཏོགས་འོད་གསལ་ཟེར་ཡ་དེ་ཉི་མ་དང་ཟླ་བ་འོད་འདྲ་བོ་ཞིག་ཆགས་པ་ཡིན་ན་དེ་འོད་གསལ་དེ་རྩ་བ་ཉིད་ནས་མ་རེད་གསུངས། དེ་ནས་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ས་ཆེན་ཟླ་ཟེར་ནང་ལ་དཔེ་དགག་པ་དྲང་མོ་རྒྱབ་འདུག་ཨ། དྲང་མོ་རྒྱབ། དངོས་གནས་སོ་ར་དེ་རེད། འདི་འོད་གསལ་ལབ་ད་ལབ་གོ་འདུག་འོད་གསལ་ལབ་པ་གནས་སྐབས་སུ་ལ་ད་དཔེ་མཚོན་ཡག་ཤོས་དེ་འདི་རེད། འདི་གི་ཚིག་ཁོ་རང་དེ་ནས་རྗེ་བཙུན་མི་ལ་རས་པའི་མགུར་འབུམ་གྱི་ཚིག་རེད། དེ་རེད། ནམ་མཁའ་སྤྲིན་མེད་པ་ལ་ཉི་ཟླ་ཤར་བ་ལྟ་བུ། ནམ་མཁའ་སྤྲིན་མེད་པ་ཟེར་འདི་དེ་ནས་ཉི་མ་ཉི་ཟླ་ཤར་སོང་ནས་ཤར་དུས་སྤྲིན་མེད་ཀྱི་ནམ་མཁའ་ནུབ་ཕྱོགས་ལ་ཡར་དེ་མིག་གིས་བལྟས་པ་ནང་བཞིན་དེ་འདྲ་ཞིག་ངོས་འཛིན་ནི་ཟེར་ཡ་མེད་པ། མིག་བཙུམ་ནས་གྲིབ་ཀྱིས་སྦྱར་སོང་བ་ནང་བཞིན་ནག་ཐོམ་མེ་ནི་མ་ཡིན་པ་ཞིག་ཅིག་མཁྱེན་བརྩེ་གི་ཐོགས་རེག་དང་བྲལ་བ་ཞིག་ཆགས་ར། སྔོན་པོ་དེ་ལ་ནམ་མཁའ་ལབ་གོ་མ་རེད་ད། ནམ་མཁའ་ཟེར་དུས་ཐོགས་རེག་དང་བྲལ་བ་བར་སྣང་སྟོང་པ་དེ་ལ་ལབ་གོ་རེད། དེ་རེད་བ། དེ་ཡིན་དུས་ད་དེ་འདྲའི་ཤེས་ར་འོ་ཤར་བ་ལྟ་བུ་ཆོས་ཀྱི་དབྱིངས་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། ངོ་བོ་སྟོང་པ་ཉིད་ཀྱི་གནས་ལུགས། ངོ་བོ་སྟོང་པ་ཉིད་ཀྱི་གནས་ལུགས་ཡིན་པ་དེ་ཡང་དེ་ནི་སེམས་ཉིད་བཅས་བཅོས་མ་མཛད་པ། དེ་འདྲའི་ཞིག་གི་སྟེང་ནས་བཞག་པ་རེད། མ་བཅོས་པ་མངོན་དུ་གྱུར་པ་ལ་མཉམ་པར་ཡོད། ད་དངོས་གཞི་དངོས་གནས་དེ་འདི་རེད། ད་དངོས་གཞི་གི་ཉམས་རྟོགས་ད་ནི་ཕྱག་ཆེན་གྱི་སྒོམ་དེ་ལ་ཉམས་རྟོགས་ང་རང་སྐྱེ་བར་ཟེར་བ་ལ་བླ་མའི་བྱིན་རླབས་འཇུག་དགོས་རེད། བླ་མའི་བྱིན་རླབས་འཇུག་པར་ཟེར་བ་ལ་བླ་མ་ལ་དེ་མོས་གུས་བྱས་ནས་བླ་མ་སྣང་དེ་ལ་གསོལ་འདེབས་ཟེར། དེ་ལ་གསོལ་འདེབས་ཟེར་བའི་མོས་གུས་ཤུགས་ཆེ་འདི་དེ་ནས་བླ་མ་གཟུགས་སྐུ་སྣང་བ་དེ་ཡང་ཡལ་ནས་བླ་མ་དེ་ང་རང་ཚོར་ཐལ་ནས་དེ་སྐུ་གསུང་ཐུགས་དང་དབྱེར་མེད་བྱས་ཐུགས་ཆོས་སྐུ་ངོ་བོ་ལ་ད་མཉམ་པར་བཞག་པ་རེད། ད་དངོས་གཞི་དངོས་གནས་དེ་འདི་རེད། དེ་འཇུག་པ་སྟེ། ད་ང་ལ་གང་ཟེར་གི་ཟེར་ན་རྗེ་བཞིན་བརྩེ་བས་ད་མོས་གུས་དད་སེམས་དེ་རྗེ་བཞིན་བརྩེ་བས་བླ་མ་འོ་དེ། བདག་ལ་ཐོབ་པའི་བྱིན་རླབས་ཀྱི་དབང་མཆོག་པ། བྱིན་རླབས་དེ་ནི་བྱིན་རླབས་ཕོ་བོ་དབང་བསྐུར་དབང་མཆོག་གིས། རང་སེམས་ངོ་བོ་བཅོས་མ་གི་རང་གི་སེམས་ཉིད་ཀྱི་ངོ་བོ་ཡིན་པ་བཅས་བཅོས་མ་ཟེར་བ། ཡེ་གདོད་མ་ནས་གནས་སྟངས་ག་རེ་ཡིན་པ་དེ་མངོན་དུ་གྱུར་པ་རེད། དེ་ལ་ག་རེ་ཡོད་ཟེར་ན། དེ་ནི་ད་ལྟ་འདི་ནམ་མཁའ་སྤྲིན་མེད་པ་ལ་ཉི་ཟླ་ཤར་བ་ལྟ་བུ་གསལ་བ་ཡང་ཡིན་པ། སྤྲོས་པ་ཐམས་ཅད་ཉེ་བར་ཞི་བ་གི་སྟོང་པ་ཡང་ཡིན་པ། དེ་ནི་སྔ་མ་དེ་གི་སུས་དེ་གི་འགྱུར་བ་མེད་པའི་སེམས་ཉིད་ཀྱི་ངོ་བོ་ཡིན་དུས་དེ་ནི་འཕོ་འགྱུར་དང་བྲལ་བ་དེ་ཉིད་མངོན་དུ་གྱུར་པ་ལ་མཉམ་པར་བཞག་དགོས་རེད། བསྟན་ཏེ་མངོན་དུ་གྱུར་ཅེས་བརྗོད་དོ། ད་དངོས་གནས་སྒོམ་ཡ་འདི་རེད། དངོས་གནས་དངོས་གཞི་དེ་འདི་རེད། སྦྱོར་དངོས་མཇུག་གསུམ་གྱི་ནང་ནས་ད་ཡེ་ནས་སྐུ་ཚིག་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ལྟ་དེ་འདི་དེ་གི་གསུང་དོན་ཟེར་ཡོན་ཏན་འཕྲིན་ལས་ཐམས་ཅད་འདུས་པའི་བྱིན་རླབས་དང་ལྡན་བཀའ་བརྒྱུད་བླ་མ་ལ་མོས་གུས་གདུང་བས་གསོལ་བ་སྙིང་ནས་འདེབས། སེམས་ཉིད་ངོ་བོ་རྟོགས་པར་བྱིན་གྱིས་རློབས་ཟེར་ཡ་དེ་ཟེར་ནས་དེ་ནས་ཚུར་འོག་ཏུ་ཞུ་རོགས། འོ་དེ་གི་སྐོར་ནས་ཚུར་བཤད་ནས་དེ་ནས་རྗེས་ཀྱི་ཚུར་འོག་ཏུ་ཞུ། ད་མཉམ་བཞག་ཟེར་ཡ་འདི་རེད། མ་སྐྱེས་མི་འགག་ཟེར་དེ་ཡ་དེ་ལོངས་སུ། དེ་འདི་ནམ་མཁའ་སྤྲིན་མེད་པ་ལ་ཉི་ཟླ་ཤར་བ་ཟེར་ཡ་དེ་གི་གོ་དོན་དུ་ངོ་སྤྲད། ད་གཙོ་བོ་ད་གཅིག་དེ་ནང་ལོགས་ལ་ཡོད་དུ་ཡོད་ར། ད་ལྟ་དེ་ནི་ཏི་ཤྲི་རས་པའི་དེ་ནི་མགུར་ཟེར་ནས་འདྲ་བསྟན་བཅོས་རིན་ཆེན་འོད་ཀྱི་ནང་ན་ད་དཔེ་དེ་ནི་ཞབས་ཀྱི་ཁྲོ་བ་ཞིག་བྲིས་ཡོད་རེད། དཔེ་མི་བྲིས་ཡོད་རེད་ད། ཨོ་བྲིས་ཡོད་རེད། ད་དཔེ་མི་བྲིས་ཟེར་མེད་ད། ངས་རྐུ་མ་རྒྱབ་རེད། རྐུ་མ་རྒྱབ་རེད། སྐད་ཆ་དེ་བཤད་ན་ད་རྐུ་མ་རྒྱབ་རེད། ཡ་ཁ་ནས་རྐུ་མ་རྒྱབ། མ་ཁ་ནས་རྐུ་མ་རྒྱབ། འཁོར་ཡོང་རེད། ད་དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ངས་དང་པོ་དེ་གྲ་སྒྲིག་བཟོས་ཡོད་ར། མ་གཏོགས་ག་བ་ཟླ་བ་གཅིག་ནང་ལོགས་ག་བ་ཆེ་ཡོད་རེད། དེ་ནས་སྐབས་སུ་ལ་ཆེ་དེ་ནས་པོ་ཏོ་གི་མདུན་ལ་ཕེབས་ནས་ཞག་མ་གཅིག་ནས་དེ་གུ་ང་ཚོ་སྐད་ཆ་ནས་བཤད་ནས་དུས་ཚོད་ཁོ་རང་འཕྲོ་བརླག་ལ་ཤོར་སོང་ཡོད་དེ་རེད། དེ་མ་ཚད་པ་དབྱི་ལིང་ལ་སོང་ནས་ཉི་མ་གསུམ་གྱི་ཐོག་རེད་བ། ད་ནི་ཟླ་བ་གཅིག་གི་ཁོབ་ཆགས་མ་རེད། དེ་ཡིག་འབྲུ་ཁྲི་བརྒྱད་ལྷག་ཏུ་ག་བ་སེལ་ཐུབ་གི་རེད། དེ་དང་པོ་ནི་ངས་གྲ་སྒྲིག་བཟོས་ཡོད་རེད། གློག་ཀླད་ནང་ནས། དེ་ང་རང་ལ་མེད་མཁན་དེ་སོང་ནི་མང་ཆེ་ཚང་ས་བླ་མ་ཀརྨ་པ་འཇམ་དང་གལ་སྲིད་མེད་མཁན་དེ་གཉིས་ཁོ་རང་གི་ཉིན་མཚན་སི་རྒྱབ་བསྡད་རེད་ཁོ་དེ། དེ་ང་གི་ཚོར་དེ་ནི་དཔེ་ཤོག་ཤོག་ཀོ་པི་སི་ཤོག་ལས་མ་གཏོགས་དགོས་མ་དེ་ཕར་སྒྲིག་ཚུར་སྒྲིག་ཏུ་ཡིག་འབྲུ་ཁྲི་བརྒྱད་ལྷག་ཏུ་བཟོས་ཡོད་རེད་ཁོ་དེ། མི་དེ་ཚོས་ལབ་གི་འདུག་ཁ་ཁོ་དེ་རྫུན་མ་མ་ལབ་མ་གཏོགས་ཁ་ཁོ་དེ་འདྲ་མ་ལབ་མ་གཏོགས་མི་སུ་གཅིག་གིས་ཡིད་ཆེས་མ་ཟེར། ཁྱོད་རང་དཔེ་བཤད་ན་འདི་རྒྱག་དགོས་ན་ཕ་ཟེར་ཚུ་ཟེར་ཟེར། སུམ་ཆ་གཅིག་མ་བཞི་ཆ་གཅིག་གིས་རྒྱག་ཐུབ་གི་མ་རེད་ཟེར་ཁྱོད། ད་དུང་ཁྱོད་གཙང་ཤར་ལ་ནི་མི་སུའི་ཨ་མཆོག་ན་འགྲོ་གི་རེད་ལབ་གི་འདུག་བདེན་པ་དེ་བདེན་པ་རེད་དེ། དེ་འདྲ་ཚོས་ཕར་ཚུར་སྔོན་མ་བྲིས་ཏེ་དེ་ན་བྲིས་ཡོད་རེད་ད། དེ་འདྲ་ཟེར་བ་རེད། ཅེས་བརྗོད་འདུག་ད་དེ་མཉམ་བཞག་རེད། ད་དེ་ལ་ཅི་ནས་ཟེར་བཞག་ནས་དེ་ནས་ཉམས་ལེན་ཡོད་མཁན་གྱི་བླ་མ་ཡིན། དངོས་གནས་དེ་ནས་ཁོ་རང་མིང་དོན་དང་ལྡན་པ་ཞིག་གི་གྲྭ་པ་བླ་མ་དངོས་གནས་ཡིན་པ་ཡིན་ན་ད་མཉམ་པར་བཞག་ཡ་རེད། མ་བཞག་ད་མ་ཧོ་ན་ན་ད་ག་ཚད་དེ་དེ་རེད་བ། ད་དེ་འདི་ལ་གཙོ་བོ་དངོས་གཞི་དེ་འདི་རེད། དེ་རེད། ད་ལྟ་བར་དེ་ནས་ང་ཚོ་དེ་ནས་འདི་གཅིག་ཏུ་ཡོད་བ། ད་ལྟ་ས་ལམ་གྱི་གནས་སྐབས་སུ་ལ་དེ་ནས་མི་སློབ་པའི་ལམ་ཟེར་རེད། དེ་ནས་རྣལ་འབྱོར་བཞི་རིམ་གྱི་གནས་སྐབས་སུ་སྒོམ་མེད་ཀྱི་གནས་སྐབས་སླེབས་རེད་བ། དེའི་གནས་སྐབས་སུ་མ་གཏོགས་པ་ག་དེ་ནས་མཉམ་རྗེས་ཡོད་རེད་བ། མཉམ་རྗེས་ཐ་དད་ཡོད་རེད། ད་དེ་ནི་ང་ཚོ་ད་སེམས་ངོ་འཕྲོད་པའི་གང་ཟག་ཉམས་ལེན་བྱེད་མཁན་རེད་མ་གཏོགས་སྒོམ་མེད་དུ་སླེབས་པའི་གང་ཟག་མ་ཡིན་པ་བསམ་བློ་བཏང་སྟེ་གང་གི་ཚེ་ལྡང་བར་འདོད་པ་ནི་ད་རྗེས་ཐོབ་ལ་ལངས་དགོས་རེད། དེ་རེད་ད། མཉམ་བཞག་ལས་རྗེས་ཐོབ་ལ་ཚུར་བཏང་དགོས། ད་འདི་རྗེས་ཀྱི་ཟ་གི་རེད། དེ་ནས་གང་གི་ཚེ་ལྡང་བར་འདོད་པ་ན་ཟེར་ཚུར་ལངས་འདོད་པའི་གནས་སྐབས་སུ་ལ་དེ་ནས་འདི་ཤི་སྲིད་རྡོ་རྗེ་གཅོད་པ་གི་ཚིག་སྐད་གཅིག་རང་ཡོད་པ་དེ་འདི་རེད། དེ་རེད། ད་ཡང་རྗེས་ཐོབ་ལ་ཚུར་ལངས་ཡོང་པའི་གནས་སྐབས་སུ་གང་ཞིག་དང་པོ་ཕར་མགོ་བཟུང་བའི་གནས་སྐབས་སུ་ལ་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ལ་བསམ་བློ་བཏང་ནས་ཕར་འཇོག་རེད་བ། རྗེས་ཐོབ་ཚུར་ལངས་ཡོང་པའི་གནས་སྐབས་སུ་ལ་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ལ་འཇོག་ལས་མ་གཏོགས་པ་གན་ད་ཅི་ང་མཉམ་བཞག་ཟེར་ཡིན་དེ་ཀོ་སྟོང་ཉིད་རིགས་སུ་ད་ཡང་འཁྲུག་པ་རྒྱག་ཤོད་ཕ་རོལ་ས་ཆེན་འདི་ཡག་པོ་ཁྱོན་ནས་རེད་མི་འདུག་བསམ་བསམ་རེད་ཟེར་ཡ་དེ་སྐད་ཆ་མ་རེད། སྒྱུ་མ་ལྟ་བུ་ལ་ཁོ་མཐོང་དགོས་རེད་བ། ད་དེ་ཚོའི་སྐོར་དུ་ཆོས་གྲོགས་ཀྱི་ཉམས་ལེན་སྒྱུ་མ་གི་ཉམས་ལེན་དེ་ཚོའི་ནང་ལོགས་ལ་ཡང་མཚན་སྣང་དེ་ནི་རྨི་ལམ་དང་སྒྱུ་མ་ལྟ་བུ་མ་ཚད་ཉིན་སྣང་དེ་ཉིད་ཡང་སྒྱུ་མ་གི་འདུན་པ་དང་མ་བྲལ་བ་ཞིག་དགོས་རེད་གསུངས་མཁན་ཚེ་འོ་ར་དེའི་རིགས་སྒྱུ་མ་ཉམས་ལེན་ལྟ་བུ་རེད། དེའི་གི་ངོ་བོ་སྤྲོད་བྱེད་དེ་ཉིད་ལ་ད་ནི་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་རྨི་ལམ་གློག་དང་སྤྲིན་དང་འདུ་བྱེད་དེ་ལྟར་བལྟ་བར་བྱ་ཟེར། དུས་རྒྱུན་ང་ཚོས་འདོན་བསྡད་ཡག་གི་ཚིག་དེ་དང་དེ་ཚིག་འདྲ་གི་མི་འདུག་སྟེ། འགྱུར་གྱི་ཁྱད་པར་ཡིན་ས་རེད། དོན་དག་དེ་གཅིག་པ་གཅིག་རྐྱང་རེད། འདི་ད་བཀའ་འགྱུར་ཁོ་རང་ནང་ནས་ཚིག་ག་རེ་ཡོད་པ་དེ་ངས་ཇི་མ་ཇི་བཞིན་དུ་བྲིས་བཞག་པ་ཡིན་དེ་རེད། ཨོ་ཡ། དེ་འདྲ་ཟེར་དེ་ཟེར་ད་དེ་ནས་སྐྱབས་སུ་འགྲོ་སྔོན་འགྲོ་ནས་ཟེར་བླ་མ་ལ་གསོལ་བ་བཏབ་ཀྱི་མཉམ་བཞག་ཟེར་སྒྱུ་མ་ལྟ་བུ་དང་སྒྱུ་མ་ལྟ་བུའི་ངང་ནས་བསྔོ་བ་དང་སྨོན་ལམ་ཚོགས་བསགས་ཟེར་དགོས་རེད་བ། ད་དེ་འདི་རེད་དེ། ཞེས་སྒྱུ་མ་ལྟ་བུ་ཡོད་ཀྱི་ཡིད་ད་ནི་ཡིད་ཀྱིས་དམ་ཆོས་རིན་ཆེན་འོད་ལས་ཟེར་འདི་དེ་ག་རེད་པ་གསུངས་རེད། རིན་ཆེན་འོད་ལས་གསུངས་བསྔོ་བ་ཟེར་དེ་ག་རེད་པ་གསུངས་ཁོ་རང་དེ་ག་དུས་གསུམ་བསགས་ཡོད་དགེ་བ་དང་བསགས་པ་ནི་ང་ཚོས་སྒྲུབ་ཡག་པ་ཡོད་པ་ནི་བདེ་གཤེགས་སྙིང་པོ་ལ་ལབ་པ་དེ་རེད། དགེ་བ་དང་འདི་ལས་གསུངས་པ་ཟེར་ད་ད་ལྟ་ལ་སྒྲོལ་རོ། ཁོ་ཚིག་དེ་འགྲིག་པོ་ཞིག་ག་འདུག་དོན་དག་དེ་འགྲིག་པོ་ཞིག་ག་འདུག་བྱིན་རླབས་ཡོད་ཀྱི་རེད་བསམ་བྲིས་བཞག་པ་ཡིན་ཡག་ཡག་པ་ཡིན། འདི་ལས་གསུངས་པ་དགེ་བ་ཡིས་མཁའ་མཉམ་སེམས་ཅན་མ་ལུས་རྣམས་རྫོགས་པའི་སངས་རྒྱས་ཐོབ་པར་ཤོག་ཆོས་སྐུ་ངོ་བོ་མངོན་དུ་གྱུར་པར་ཤོག་ཟེར་དེ་འདྲ་ལབ་རེད། རེད་ཅེས་པ་ཟ་ཟེར་དེ་འདུག་རེད། ད་འདི་སྨོན་ལམ་རེད། དེ་ནས་རྗེས་མ་གཅིག་བྲིས་དུས་དེ་ཏག་ཏག་དེ་ནས་བོད་ཟླ་9་པའི་ཚེས་22་ལྷག་པ་དུས་ཆེན་གྱི་ཐོག་ཏུ་ཟེར་དེ།